ཐོག་མ་དེ་ཡ་དེ་རིང་ཕྱི་ཟླ་བདུན་པའི་ཚེས་6། ཕྱི་ལོ་2026། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་སྐུ་བལྟམས་པའི་ཉིན་མོ་ཡ་ནི་འཚམས་འདྲི་ཞུས་པ་དང་། ཨ་ནི་༸གོང་ས་ཡིད་བཞིན་ནོར་བུ་སྐྱེས་སྐར་ཡ་འཚམས་འདྲི་དང་འབྲེལ་བྱས་ནི་སྐུ་ཚེ་རིང་པོ་དང་ཨ་ནི་ཐང་པོ་ཡོང་བའི་སྨོན་ལམ་དང་བཅས། དམངས་གཙོ་གསར་ཁང་ནང་ད་ཉེ་ཆར་ང་རང་ཚོའི་གསར་འགྱུར་ཉི་མ་གསུམ་ཙམ་འདུག་ས་ཆད་པ་རེད། བདུན་པའི་ཚེས་3། བདུན་པའི་ཚེས་4། བདུན་པའི་ཚེས་5བྱས། ད་ང་ཚོའི་བོད་པའི་ཁ་རྒྱུན་ཡ། ཁྱིམ་མཚེས་ཀྱི་བ་ཤི་བ་ཡིན་ན་ཞག་གསུམ་མྱ་ངན་བྱས་ལབ་ཅིག་ཁ་རྒྱུན་ཞིག་ཡོད་པ་རེད། བྱས་ཙང་ངས་དེ་རིང་འདུག་ས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན། རང་བཙན་བློ་དགའ། གང་ལྟར་ཁོ་རང་གིས་ཕྱི་ཟླ་བདུན་པའི་ཚེས་2ཡ། ཨ་རི་གི་གྲོང་ཁྱེར་ནིའུ་ཡོག་ལ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་ཐང་ཡ་ནི་སྐུ་ལུས་མེ་མཆོད་ཕུལ་བའི་གནས་ཚུལ་དེ་ད་ང་རང་ཚོ་ཚང་མས་འདུག་ས་མཁྱེན་རྟོགས་བྱུང་བ་རེད། ད་ནང་བཞིན་དེ་དང་འབྲེལ་བའི་ཐོག་ནས་ནི་ཚང་མས་ཀྱི་ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ད་ལྟའི་ང་རང་ཚོ་ཡ་བོད་པའི་ཁ་དཔེ་ཡ། མགོ་མེ་ཚིག་ན་ལག་པས་ཀྱིས་ལྟ་ཡ་མི་འདུག་ལབ་ཆོག་ད་ག་འདྲ་སོ་སོའི་མགོ་མེ་ཚིག་འགྲོ་ན་ལག་པ་གིས་བསད་ཀྱི་དུས་ཚོད་མི་འདུག་ལབ། དེ་འདྲའི་གི་དུས་ཚོད་ཅིག་ཡ། ངས་ཀྱིས་མ་ཤེས་ཤེས་མདོག་དང་མ་འཇོན་འཇོན་མདོག་བྱས་བྱས་རྒྱལ་གཅེས་གསར་འགྱུར་བཤད་བསྡད་པ་ཡིན་ན་འགྲིག་མ་རེད་བསམ་བྱས། ཨ་ནི་སོ་སོའི་གི་ངོས་ནས་ན་གུས་བརྩི་དཔའ་བོ་ཁོང་ལ་མྱ་ངན་བྱས་པའི་ཐོག་ནས་འདུག་ས་ཉི་མ་གསུམ་གྱི་རིང་ལ་ངང་སྒུག་བྱས་ནས་བསྡད་པ་ཡིན། ད་ནང་བཞིན་ཡང་ཁ་ཤས་ཅིག་གིས་སྒེར་ཐོག་ནས་འབྲེལ་བ་མང་པོ་ཅིག་བྱས་བྱས། ཨ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་སྐུ་ལུས་མེ་སྲོག་ལགས་རེ་མེ་མཆོད་ཕུལ་བ་དང་འབྲེལ་བའི་ཐོག་ནས་གནས་ཚུལ་ག་རེ་ཡོད་ན་ཤེས་ན་ཡག་པོ་འདུག་གསུང་གི་འདུག་ཨ་ནི་ད་ལྟའི་ཆ་ནས་གནས་སྟངས་དེ་ཡ་ཐོག་ནས་ཞྭ་མ་དྲག་གོང་ནས་འོག་ནས་གཞི་དྲག་ན་ཏག་ཏག་བསྡད་ཀྱི་མེད་པ་དེ་འདྲའི་གི་གནས་ཚུལ་གཅིག་གི་ཐོག་ནས་ང་རང་ཚོ་གི་ད་ལྟའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་བཞུགས་ཡོད་པ་དང་། ཆོས་ལུགས་བཞི་གཡུང་དྲུང་བོན་དང་བཅས་པ་བསྟན་དར་བླ་ཆེན་ཚང་མ་བཞུགས་ཡོད་པ། ཁོང་རྣམ་པ་གིས་ད་ཅིག་ཁ་ལོར་བསྔོ་བ་སྨོན་ལམ་དང་འབྲེལ་བའི་ཐོག་ནས་ཆོས་ཕྱོགས་ཀྱི་ཐོག་ནས་བྱེད་སྒོ་རྣམ་གསུམ་ཅིག་ཡོད་བསྡད་པ་རེད། ད་ནང་བཞིན་མང་གཙོ་ཀ་བ་གསུམ་ཨ་ནི་ཚོགས་སྡེ་ཁག་ཚང་མས་ཀྱི་འགོ་ཁྲིད་རྣམ་པ་ཚང་མ་ཡོད་པ་ཡིན་ཙང་། ཁོང་རྣམ་པ་གིས་ག་རེ་གསུང་གི་འདུག་དེ་ལ་ང་ཚོས་ཉན་བྱས། རྔ་ལ་དཔག་པའི་འཆམ་ལབ་པ་ནང་བཞིན་འགྲོ་དགོས་ཀྱི་རེད་མ་གཏོགས། ང་ལ་བཤད་ཡ་ཡོད། ང་ལ་བཏང་ཡ་ཡོད། ལབ་ཡ་ཡོད། གོ་སྐབས་རག་སོང་ཅིག་ང་རང་ཚོ་གི་ད་ལྟའི་སྡུག་ས་ནས་བཤད་པ་ཡིན་ན། ཡུ་ཊུབ་པར་ཁག་ཅིག་འདུག་བ། པེ་ཤག་བཟོ་ཡ་རང་ལ་དམིགས་བྱས་སྤྱི་ཚོགས་ཀྱི་གནས་ཚུལ་གོ་མ་གོ་ཚང་མ་ཡ་བདག་པོ་བརྒྱབ་བྱས་བཀྲམ་བསྡད་ཡ་བཤད་བསྡད་ཡ་ལས་ཀ་བྱས་བསྡད་མཁན་ཞིག་འདུག་བ། དེ་འདྲ་གི་ལས་ཀ་དེ་ངས་དུས་ནམ་ཡང་བྱེད་མྱོང་མེད་ལ། འདི་འདྲ་གི་མ་ཡོང་ཡ་གི་ཆེད་དུ་སོ་སོའི་གི་ད་ལྟའི་ཆ་ནས་སྒེར་ཐོག་ནས་འབྲེལ་བ་བྱས་ཡོང་མཁན་ཁག་ལ་བསམ་ཚུལ་དང་སྐད་ཆ་བཤད་པ་ཙམ་ལས་མ་གཏོགས། ད་ལྟའི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཕྱི་ལ་མར་ཐོན་བྱས་ཅིག་མཐོང་རྒྱ་ཐོས་རྒྱ་གོ་སྐབས་བཙལ་བྱས་དེ་འདྲ་གང་ཡང་བཤད་དེ་འདྲ་བྱུང་མ་སོང་། བཤད་ཐུབ་ཀྱི་མི་འདུག་དེ་འདྲ་གི་སྐད་ཆ་ཅིག་བཤད་ས་ལ་སླེབས་ཡོང་དུས། འགོ་བཙུགས་པ་ཡིན་ནའི་གཞུག་འཁྱོལ་མི་འདུག་གང་ཡིན་ཟེར་ན་ཅིག་སྐད་ཆ་ཅིག་བཤད་པ་ལ་མི་དེ་ལ་རང་ཚུགས་ཟིན་པ་ཅིག་དང་བཤད་ཅིག་དགོས་ཀྱི་ཡོད་རེད། ང་ཚོས་སྐད་ཆ་བཤད་ཀྱི་བཤད་ཀྱི་དེ་ནི་པར་དེ་ནི་ཚོར་བ་དེ་སླེབས་བྱས། དེ་ནི་སྐད་ཆ་ཐོན་གྱི་ཡོད་རེད་པས། མིག་ཆུ་ཐོན་གྱི་ཡོད་རེད་པས། ཚོར་བ་ཐོན་གྱི་ཡོད་རེད་པས། དེ་འདྲའི་གི་ཐོག་ནས་ནི་ཅིག་ཁ་ལོར་བཤད་འོ་བསམ་པས་ནི་བཤད་མི་འདུག་མི་རེ་རེ་མཉམ་དུ་སྐད་ཆ་བཤད་ནས་ནི་སེམས་ནང་ལོགས་ཡ་ཅིག་སྐྱོ་སྣང་གི་མིག་ཆུ་གི་ཁེངས་བྱས། དེ་ནི་ཁ་ནས་ཚིག་ཐོན་ཡ་དེ་འདྲ་མི་འདུག་བྱས་ཙང་གི་དེ་འདྲའི་གི་ཐོག་ནས་སོ་སོའི་གི་ད་ཅིག་བསམ་བློ་རྒྱ་ཆེན་པོ་ཞིག་བཏང་བྱས་རེད་བ། ད་ལྟ་བར་དུ་འདུག་སེ་སྒུག་བསྡད་པ་ཡིན། བྱས་ཙང་གི་ད་དེ་རིང་ཉེ་ཆར་ད་བོད་ནང་ལ་ལབ་དགོས་རེད་པས། རྒྱ་ནག་ནང་ལ་རྒྱ་ནག་སྲིད་གཞུང་ནས་ཕྱི་ཟླ་3པའི་ཚེས་12ཡ་ནི་ཁྲིམས་འཆར་གསར་པ་དམ་དྲག་ཆེན་པོ་ཅིག་ལག་བསྟར་བྱས་ཀྱི་ད་གཏན་ལ་ཕབ་བྱས། 7པའི་ཚེས་1ལ་དངོས་སུ་ལག་བསྟར་བྱས་པ་མ་ཟད། ཁྲིམས་འཆར་འདི་ལ་དགག་པ་བྱེད་མཁན་རྒྱ་ནག་ནང་ད་ཡིན་ད་ཡིན། བོད་ནང་ད་ཨ་ཅང་ཅང་། ཇི་བྱེད་ཕྱི་ལོགས་མི་གིས་དེ་ལ་དགག་པ་དང་སྐྱོན་བརྗོད་བྱས་པ་ཡིན་ན་ནག་ཉེས་གཅིག་མཚུངས་ཕོག་གི་རེད་ལབ་བྱས། ད་རྦད་ཁོ་རང་ཧམ་པ་ཆེན་པོ་ཐོག་ནས་རེད་པ། རྦད་སོ་སོའི་ནང་ད་ཡིན་ད་ཡིན། མི་ནང་ལ་ལག་པ་བརྐྱང་ཡག་གི་ལས་ཀ་དེ་འདྲ་ཅིག་འགོ་བཙུགས་ཡོང་དུས། ང་ཚོས་དེ་མ་ཤེས་པ་དང་མ་གོ་བ་དང་མ་ཐོས་པ་དེ་འདྲ་གང་ཡང་མ་རེད། དེ་ནས་ད་ད་ལྟའི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས། ད་ཁོ་རང་གིས་ཨ་རི་གི་ཕྱི་ཟླ་7པའི་ཚེས་2ཀྱི་དགོང་མོ་རྒྱ་བལ་འབྲུག་གསུམ་གྱི་ནི་ཕྱི་ཟླ་7པའི་ཚེས་3གྱི་ཞོགས་པ། ད་དུ་སྐུ་ལུས་མེ་མཆོད་ཕུལ་གནང་བ་རེད་པ། ད་འདི་དང་འབྲེལ་བའི་ཐོག་ནས་ཁོ་རང་གིས་ལས་གཞི་འདི་མ་སྤེལ་གོང་ལ། ཨ་ནི་ང་རང་ཚོ་ལ་ད་བཞག་བཞག་པའི་ཁ་བྱང་གི་བརྙན་ཐུང་། ད་ནང་བཞིན་ཁོ་རང་གིས་འབྲེལ་ཡོད་ཁག་ཅིག་ལ་དོ་དམ་པོ་གི་ཐོག་ནས་གང་ཟག་རེ་རེ་ལ་ག་རེ་ལ་མཁས་པ་ཡོད་དེ་གི་ཐོག་ནས་ཡང་ཅིག་རེ་སྐུལ་ཞུས་པ་དེ་འདྲ་གི་བཀའ་མོལ་མང་པོ་ཅིག་ཡོད་བསྡད་པ་རེད་དེ་ཤག་ཁ་ཤས་ཀྱིས་དེའི་སྐབས་སུ་ཡང་དེ་ཉིན་མོ་ཡང་ཁ་པར་བཀྱག་ཐུབ་དང་མ་ཐུབ་ཀྱི་ཐོག་ནས་ཡང་ཅིག་སེམས་འཚབ་དང་བློ་ཕམ་ཆེན་པོ་བྱས་པའི་གནས་ཚུལ་དེ་འདྲ་ཡང་མཇལ་འདུག་ད་གང་ལྟར་ང་རང་ཚོ་གི་ཁ་ཐུག་མཇལ་བྱུང་ཡོད་ནའི་རེད་མེད་ནའི་རེད། ཁོ་རང་གིས་བོད་མི་ས་ཡ་དྲུག་བདུན་བརྒྱད་ག་རེ་ཤེས་ཀྱི་ཡོད་ན། ད་གང་ལྟར་ང་རང་ཚོ་བོད་མགོ་ནག་ཡོངས་ལ་བཞག་བཞག་པའི་མཐའ་མའི་ཁ་བྱང་དེ་རེད་བ། ཆོལ་ཁ་དང་ཆོས་ལུགས། རང་བཙན་དང་དབུ་མ། ལྟ་བ་དང་ལངས་ཕྱོགས་གང་ཡང་མེད་པ་སེམས་གཏིང་གི་རེད་བ། ད་ང་ཚོ་བབས་ས་གཅིག་ལ་བབས་ནས་ཀུན་སློང་གཅིག་འཁྱེར་དགོས་ན་ག་རེ་འཁྱེར་དགོས་མིན་ད་དེའི་གི་བཀའ་སློབ་མཐའ་མ་དེ་གི་ནང་ལོགས་ལ་ཡོད་བསྡད་པ་དེ་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ད་དེ་ངས་དེ་འདྲས་རེད་དེ་འདྲས་མ་རེད་ངས་འགྲེལ་བཤད་གང་ཡང་རྒྱག་གི་མེད། བྱས་ཙང་གི་ད་དེ་ལ་ང་རང་ཚོ་གི་བལྟས་བྱས་དེའི་ནང་ལོགས་ནས་རེད་བ། ཁོ་རང་གི་སྐར་མ་ལྔ་དྲུག་ཙམ་དེ་འདྲ་ཞིག་གནང་འདུག་བ། ད་དེའི་ནང་ལོགས་ནས་ཨོ་ཁེ། ཚིག་འདི་རེད་བ། ནང་དོན་འདི་ངེད་ཀྱིས་ལག་བསྟར་བྱེད་ཀྱི་ཡིན་ད་ཟེར་བ། ད་འདི་ན་ཁོ་རང་གིས་གསུངས་བཞག་ཆོག་ཚང་མ་ངས་བྱེད་ཐུབ་ས་རེད་མ་རེད། ང་གཞས་འཁྲབ་མ་ཤེས་མཁན་ཅིག་གིས་སྒོར་གཞས་འཁྲབ་ཤེས་ཀྱི་མ་རེད་བ། ད་འདི་དང་འདི་འདྲ་བའི་ཐོག་ནས་ཡང་ང་ཞེན་ཁོག་ཞེ་པོ་ཡོད་དེ་ངས་ཕྲག་དོག་འགྲན་སེམས་ཞེ་པོ་ཡོད་དེ་ངས་ཅིག་གིས་ཡང་མཐུན་འབྲེལ་བྱེད་ཐུབ་ཀྱི་རེད་མ་རེད། ད་གང་ལྟར་འདི་བལྟས་བྱས་ཁྱེད་རང་གིས་ཁོ་རང་གིས་གསུངས་བཞག་པའི་བཀའ་མོལ་འདི་གི་ནང་ལོགས་ནས། དོན་ཚན་གཅིག་གཉིས། གསུམ། རེད་བ། ག་ཚད་ཅིག་ངས་ཀྱི་ལག་བསྟར་བྱེད་ཐུབ་དེ་དེ་འདྲ་རེ་རེ་སོ་སོ་སོ་གི་ཁས་ལེན་བྱས་པའི་ཐོག་ནས་ང་ཚོས་ཀྱི་བསྐྱོད་ཐུབ་པ་ཡིན་ན། ཨ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ལ་ད་རྗེས་དྲན་མཆོད་མེ་སྟོང་མཆོད་སྤར་ནའི་རེད། མ་གཅིག་མ་ཎི་དང་དེ་ཚོ་ཁྲི་དང་འབུམ་ག་རེ་འདོན་པ་ཡིན་ན་རེད། དེ་ལས་ལྷག་པ་ཅིག་མེད་བསྡད་པ་རེད། བྱས་ཙང་གི་ཁོ་རང་གིས་གསུངས་བཞག་པའི་བཀའ་མོལ་འདི་ཚོ་ཡང་ནས་ཡང་དུ་ཉན་བྱས། ངས་ཀྱི་བྱེད་ཐུབ་པ་དེ་ག་རེ་རེད་འདུག་ངས་ཀྱི་འདི་ནང་ལོགས་ནས་ཁས་ལེན་བྱེད་ཐུབ་པ་དེ་ག་རེ་རེད་འདུག་རེད་བ། རང་བཙན་བློ་དགའ་ལགས་ཀྱིས་ཕ་གི་ལ་ང་ཚོའི་ད་ཁ་ལོ་སྐུ་ལུས་མེ་མཆོད་ཕུལ་བའི་སྐབས་སུ་གཟུགས་པོ་ཁ་ཐུག་ག་འདྲ་བཞུགས་གནང་གི་འདུག་རེད་བ། གཡས་གཡོན་ལ་མོ་ཊ་ཐེག་ཡོད་ན་མོ་ཊ་དེ་ཚོ་ལ་མར་རྒྱབ་བཤད་བྱས། རྒྱབ་ལོགས་ལ་བོད་ཀྱི་རྒྱལ་དར་ཡོད་ན་འདི་ཚུགས་ཡས་ཀྱི་ཉེན་ཁ་ཡོད་ན་ཡར་མདུན་བཤད་རྒྱག་ཡ་ད་ག་འདྲས་ཀྱི་བསམ་བློ་བཏང་གི་འདུག་ད་འདི་ག་གིས་ང་ཚོ་མེ་འཚིག་གི་མི་འདུག་ཆུ་ལ་ཆག་གི་མི་འདུག་བྱས་ཙང་ངས་ཁོ་རང་གི་བཀའ་མོལ་འདི་ཡང་ནས་ཡང་དུ་ཉན་བྱས། དེའི་ནང་ལོགས་ནས་ནང་དོན་གཅིག་གཉིས་གསུམ་ངེས་པར་དུ་སོ་སོ་སོ་གིས་ཁས་ལེན་བྱས་པའི་ཐོག་ནས། ངས་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ཡང་རྒྱལ་གཅེས་དཔའ་བོ་ཁོང་གི་བཀའ་མོལ་འདི་ངས་བདག་པོ་རྒྱབ་བྱས་ངས་ལག་བསྟར་བྱེད་ཀྱི་ཡིན་ད་བསམ་ཡས་ཀྱི་ཀུན་སློང་ཅིག་ད་དེ་རིང་འདི་ནས་སྐྱེས་ཐུབ་པ་ཡིན་ན་ལས་འགུལ་ཆེ་ཤོས་འདི་རེད། ད་ནང་བཞིན་ཁོ་རང་ལ་ཅིག་གདུང་སེམས་མཉམ་སྐྱེད་ཆེ་ཤོས་དེ་འདི་ཆགས་ཀྱི་རེད་བསམ་གྱི་ཡོད། དེ་མ་གཏོགས་ང་ཚིག་རེ་རེ་རེ་ལ་ང་ཚིག་འགྲེལ་རྒྱག་ཡག་དེ་འདྲ་གང་ཡང་མི་འདུག་ཟེར་བ། ཁྱེད་ཚོ་གིས་ཁོ་རང་གིས་ད་ད་ལྟའི་ལས་འགུལ་སྤེལ་གནང་ཡ་དེ་ན་ཁ་ཤས་ཀྱིས་ཅིག་མུ་མཐུད་ནས་བཞུགས་ཡོད་ན་ཡག་པོ་རེད། ང་ཚོ་ལ་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་རེད། ང་ཚོ་ཚང་མ་དགོས་ཀྱི་ཡོད་རེད། ཚང་མ་དགོས་ཀྱི་ཡོད་རེད། སོ་སོའི་ཕ་མ་ཡིན་ནའི་དགོས་ཀྱི་ཡོད་རེད། གང་ལྟར་འགྲོ་ཡ་རེད། རེད་བ། སྔ་ཕྱི་མ་གཏོགས་འགྲོ་ཡ་རེད། སུ་གང་ཅིག་བསྡད་བཞག་ས་ཡོད་མ་རེད། ཁྱེད་རང་ལ་མཁར་ཁང་པ་ཡོད་ན་རེད། ཐོབ་གོ་གནས་ཡོད་ན་རེད། ག་རེ་མོ་ག་རེ་ན་འགྲོ་ཡ་རེད། འགྲོ་བ་དེ་མི་ཤི་བའི་གོ་ཆོད་པ་རེད། རེད་བ། བྱས་ཙང་ད་ང་རང་ཚོ་གི་རང་སྲོག་བློས་བཏང་པ་ད་བོད་ནང་ལོགས་ཡ་ད་ཅིག་51 59ནས་ཕྱིན་ནས་ད་གང་ལྟར་དམག་འཛིང་ཡོད་ན་རེད། འཐབ་འཛིང་བྱས་ནས་རང་སྲོག་བློས་བཏང་པར་ད་མང་པོ་བློས་བཏང་ཡོད་རེད། རྒྱལ་གཅེས་དཔའ་བོ་མང་པོ་ཡོད་རེད། ད་ནང་བཞིན་59ལོ་ལྷ་ས་ཡ་སྐད་འབོད་བྱས་ནས་ད་ཆུ་བཞི་སྒང་དྲུག་གི་དམག་དང་འབྲེལ་བའི་ཐོག་ནས་དམག་འཛིང་བྱས། གང་ལྟར་ང་རང་ཚོ་གི་རང་སྲོག་མང་པོ་བློས་བཏང་གནང་ཡོད་རེད། ད་ནང་བཞིན་ད་2009ནས་བྱས་ནས་རེད་བ། དེ་སྔོན་ནས་ཕ་གི་དཔའ་བོ་ཐུབ་བསྟན་དངོས་གྲུབ་གཙོས་པ་ནས་བྱས་ནས་རང་ལུས་མེ་མཆོད་ཕུལ་བ་མང་པོ་བྱུང་བ་རེད། ད་བོད་ནང་ལོགས་ལ་མང་པོ་བྱུང་བ་རེད། ང་རང་ཚོ་བརྙན་ཐུང་མཐོང་པ་བྱུང་བ་རེད། ཁ་ཤས་ཅིག་ང་ཚོ་གི་ད་ཅིག་ཁ་ལོ་གནས་ཚུལ་གོ་བ་ཙམ་གྱི་ཐོག་ནས་བྱུང་བ་རེད། ད་དེ་འདྲའི་མང་པོ་བྱུང་བ་རེད། བཙན་བྱོལ་ནང་ལོགས་ལ་དཔའ་བོ་འཇམ་དཔལ་ཡེ་ཤེས་གཙོས་པའི་ཡང་དེ་འདྲའི་མང་པོ་བྱུང་བ་རེད། ད་ད་ལྟའི་གསར་ཤོས་དེ་ནི་འདུག་ས་རང་བཙན་བློ་དགའ་ལགས། ད་དེའི་དུས་ཚོད་ཀྱི་ཆ་ནས་དུས་ཚོད་ཁྱད་པར་ཅན། རྒྱ་ནག་གི་ཁྲིམས་འཆར་དེ་འདྲ་ཅིག་བཟོས་ཡོང་དུས་སྐབས་སུ་ད་འཛམ་བུ་གླིང་གི་རྒྱ་ནག་ལ་ཁ་རྡུང་རྒྱག་ཡ་གི་ལག་ཆ་བཟོ་ཅིག་མ་ཚོ་ན་བསྐྲུན་ཐུབ་བྱུང་བ་རེད། ཨ་ནི་ས་ཆ་དེ་ན་ཡང་ཅིག་འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་ཚང་མའི་གི་ལས་ཁུངས་ཀྱི་སྒོ་འགྲམ་ཡ། དེ་ད་ལྟའི་དུས་རབས་21པ་AI གི་དུས་ཚོད་རོ། ད་དྲ་རྒྱ་དེ་འདྲའི་མྱུར་པོ་ཅིག་སྐབས་སུ། ད་རི་ལུག་པ་ཐག་པས་བསྡམ་མི་ཐུབ་ལབ་པ་ནང་བཞིན་རྒྱ་ནག་གིས་ག་རེ་མོ་ག་རེ་བྱས་པ་ན་བཀག་མ་ཐུབ་ཡག་གི་དུས་ཚོད་ཅིག་དང་ས་ཆ་ཅིག་དང་གནད་འགག་ཅིག་ལ་འཇུས་པ་འདི་ང་ཚོ་གིས་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་དེ་ནས་ད་ལྟའི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་བློས་བཏང་འདི་རེད་བ། ད་ད་ལྟའི་ང་ཚོ་གསར་ཤོས་དེ་འདི་ཆགས་བསྡད་ཀྱི་ཡོད་པ་རེད་བ། བྱས་ཙང་གི་ད་ཁོ་རང་གི་བློས་གཏོང་འདི་གིས་ང་རང་ཚོ་བོད་རིགས་རྩམ་ཟན་མགོ་ནག་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ཡ་ནི་ད་ལྟའི་བསམ་བློ་གསར་པ་ཅིག་དང་བློ་སྟོབས་གསར་པ་ཅིག་སྐྱེ་གི་ད་ཁོར་ཡུག་འགྲོ་མ་སོང་ན་རེད། བརྡ་ལན་འགྲོ་མ་སོང་ན་སྤྲད་ཐུབ་བྱུང་བ་དེ་ད་ཡོངས་གྲགས་ཆགས་བསྡད་ཀྱི་ཡོད་པ་རེད། གང་ལྟར་བོད་པ་གཉིད་མ་གཏོགས་མ་ཐུབ་པ་ཡིན་ན་གནས་ཚུལ་འདིའི་སྒང་ལ་བཀའ་མོལ་གནང་ཡ་དང་ནམ་རྒྱུན་ཁ་རྩོད་ང་རྩོད་ག་རེ་རྒྱག་གི་ཡོད་ན་དེ་རིང་འདི་བཞག་བྱས་ཚང་མ་སྡིངས་ཆ་གཅིག་རྐུབ་བཀྱག་གཅིག་སླེབས་ས་གཅིག་སྒང་ལ་སླེབས་ཀྱི་གནས་ཚུལ་གཅིག་ཁོ་རང་གིས་ད་བཟོ་ཐུབ་པ་བྱུང་བ་དེ་ཁོ་རང་གི་ད་བློས་བཏང་ནང་ནས་བློས་བཏང་ཆེ་ཤོས་འདི་གི་ད་གྲུབ་འབྲས་ལ་མ་སོང་ན་ཆེ་ཤོས་དེ་འདི་ཆགས་བསྡད་ཀྱི་ཡོད་པ་རེད། རྩ་བའི་ང་རང་ཚོ་གི་ད་བོད་མིའི་གི་ད་ལྟའི་འཐབ་རྩོད་ཀྱི་ནང་ལོགས་ཡ་59་ཚུན་ཆད་ནས་89་ཡ་ནི་བོད་ནང་ལོགས་ལ་ད་ཞི་བའི་ཟིང་འཁྲུག་ཅིག་དང་འབྲེལ་བའི་ཐོག་ནས་ག་ལ་གང་འཚམ་གྱི་ཅིག་ལས་འགུལ་ཅིག་བྱུང་བ་རེད། དེ་ནི་2000་རྗེས་ལ་བོད་ཕྱི་ནང་གཉིས་ཀྱི་བོད་མིའི་གི་ལས་འགུལ་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་བྱས་ང་ཚོ་ཀྱང་ཅིག་ཁ་ལོར་མེ་ལྕེ་འགྲོ་མ་སོང་ན་ཡ་ཅིག་འབར་ཐུབ་པ་བྱུང་བ་རེད། ད་ད་ལོ་དུ་རེད་བ། ཡང་ལོ་བཅུ་གྲངས་ཁ་ཤས་ཅིག་གི་རྗེས་ལ། ཨ་ནི་རང་བཙན་བློ་དགའ་ལགས་རྒྱལ་གཅེས་དཔའ་བོ་གི་ད་ཅིག་བློས་བཏང་འདི་དང་འབྲེལ་བའི་ཐོག་ནས་ད་ང་རང་ཚོ་བོད་པའི་མི་ཚང་མ་རེད་བ། ལྟ་བ་ལངས་ཕྱོགས་ཆོས་ལུགས་ཆོལ་ཁ་ནམ་རྒྱུན་ཁ་རྩོད་ང་རྩོད་ག་རེ་ཡོད་བསྡད་པ་ཚང་མ་རྒྱབ་ལ་བཞག་བྱས་འཛོམས་ས་གཅིག་ལ་འཛོམས་བྱས་རེད་བ། བོད་པའི་བོད་པ་ཡ་སྡུག་སྲན་མཉམ་སྐྱེད་བྱེད་ཡ་དང་བོད་དོན་ཡ་སེམས་ཤུགས་སླར་གསོ་བྱེད་ཡ་གི་དུས་ཚོད་ཅིག་བྱུང་བ་རེད་བསམ་གྱི་ཡོད། བྱས་ཙང་ང་ཚོའི་གོ་སྐབས་དེ་དམ་འཛིན་བྱས་པའི་ཐོག་ནས་ལས་འགུལ་ག་རེ་ཡིན་པ་ཡིན་ན་ང་ཚོས་ད་སྤེལ་ཡ་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད་རེད་བ། བྱས་ཙང་གི་ད་ད་ལྟའི་ཁོ་རང་གིས་བློས་བཏང་བྱས་བཞག་པ་འདི་དང་འབྲེལ་བའི་ཐོག་ནས་ཅིག་རྒྱལ་སྤྱིའི་གི་གནས་ཚུལ་ནང་ལོགས་ལ་ཡིན་ན་ད་དཔེ་མི་སྲིད་ཀྱི་ད་ད་ལྟ་བར་དུ་ད་སྐུ་མདུན་གྱི་མཛད་པ་ཆེ་ཁག་ཡིན་ན་ད་ཅིག་འཛམ་བུ་གླིང་གསར་འགྱུར་ཚང་མ་ནང་ལོགས་ཡ་མ་སླེབས་པ་ཡོད་མ་རེད། ད་ལྟ་བར་དུ་ད་ཅིག་འཛམ་གླིང་ཞི་བའི་གཟེངས་རྟགས་རེད། ཨ་རིའི་གསེར་གྱི་རྟགས་མ་རེད། ད་དེ་འདྲའི་གི་ཐོག་ནས་བཟང་ས་ནས་ད་དེ་འདྲའི་མང་པོ་ཡོད་རེད། ཐ་ན་ད་ཁ་སྔོན་ལོ་བཞིའི་གོང་ལ་ཅིག་སྐུ་མདུན་གྱི་ད་ཅིག་ད་ལྟ་སྤུ་གུ་ཅིག་དང་འབྲེལ་བའི་ཐོག་ནས་ཡང་ཅིག་གནས་ཚུལ་ཏོག་ཙམ་ཞིག་དེ་ད་དེ་རྒྱལ་སྤྱིའི་ནང་གནས་ཚུལ་ནང་ཞེ་པོ་ཅིག་སླེབས་སོང་བ། ད་འདི་ཡང་ང་རང་ཚོ་གནས་ཚུལ་གཅིག་རེད། ད་འདི་འདྲའི་མ་གཏོགས་ད་ལྟའི་བར་དུ་བོད་དོན་གྱི་དྲིལ་བསྒྲགས་རེད་བ། ང་རང་ཚོ་མི་སྒེར་གྱི་བཀའ་སྤྱི་གཉིས་ཀྱིས་གནང་ཡོད་ན་རེད། བོད་པ་མི་སྒེར་གྱིས་བྱས་ཡོད་ན་རེད། གང་ལྟར་དུས་ཚོད་གཅིག་ལ་གསར་ཁང་འདི་འདྲའི་མང་པོ་ནང་ལོགས་ཡང་ཆུ་ནས་བོད་པའི་གི་དོན་དག་ཇུས་གཏོགས་ཡོད་མེད་ཚང་མས་ཀྱིས་བཀོད་བསྡད་ཡ་གི་དུས་ཚོད་ཅིག་ཤར་བ་རེད་ཟེར་བ། ད་འདི་ངས་ཀྱི་ད་ལྟའི་བློ་དགའ་རང་བཙན་ལགས་ཀྱིས་ད་སྐུ་ལུས་མེ་མཆོད་ཕུལ་བ་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་འདི་ང་རང་ཚོ་ཚང་མས་ཤེས་ཀྱི་ཡོད་རེད། བོད་པའི་གི་ད་སྤྱི་ཚོགས་ཚང་མའི་ནང་ལོགས་ལ་འདུག་སེ་ཡོད་པ་རེད། ད་དེ་རིང་ངས་གནས་ཚུལ་ཞུ་ཡ་དེ་ཁ་སང་ད་འདུག་སེ་ཞིབ་འཇུག་ཅིག་བྱས་ཡོང་དུས་ད་ལྟའི་ཁོ་རང་གི་སྐུ་ལུས་མེ་མཆོད་ཕུལ་བའི་གནས་ཚུལ་དང་འབྲེལ་བའི་ཐོག་ནས་འཛམ་བུ་གླིང་གི་ད་གསར་འགྱུར་ཁང་ངས་ཧམ་པ་བཤད་མེད་ན་རེད་བ། 500་སྒང་ལ་ཕལ་ཆེར་སླེབས་ཡོད་རེད་བསམ་གྱི་ཡོད། སྐད་རིགས་འདྲ་མིན་སྒང་སླེབས་ཡོད་རེད་བ། ད་ད་ལྟའི་ང་ཚོའི་གི་AI་བརྒྱུད་ནས་ཞིབ་འཇུག་བྱས་པའི་ནང་ལོགས་ནས་བལྟས་པ་ཡིན་ན། ད་ནི་ངས་གསར་ཁང་100་གི་ནང་ལོགས་ཡ་སླེབས་བཞག་པ། གསར་ཁང་100་ང་ལ་མིང་སྤྲད་རོགས་བྱས་ལབ་བྱས། དེ་བྱས་ཡོང་དུས་ཁོ་རང་ཚོ་གི་ད་གསར་ཁང་གཙོ་བོ་དེ་ད་ལྟའི་ཨ་རི་གི་རོའི་ཊར་གསར་ཁང་། ད་དེ་འཛམ་བུ་གླིང་གི་གསར་འགྱུར་ཚང་མ་གི་ཅིག་ཁ་ལོ་གཞི་བཞག་ས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། ཨ་ནི་ད་ནང་བཞིན་Associated Press་དེ་ཨ་རི་གི་རེད་དེ་ཤག་ཨ་ནི་Agence France Presse་ལབ་ནས་ད་ལྟ་ཧྥ་རན་སི་གི་གསར་ཁང་ཅིག་ཆགས་བསྡད་ཀྱི་འདུག་ད་ནང་བཞིན་Deutsche Presse Agentur་ལབ་ད་དེ་འཇར་མ་ནི་གི་གསར་ཁང་ཆགས་བསྡད་ཀྱི་འདུག་ད་ནང་བཞིན་ANSAmed Italy། EFE Press སྤེན་གྱི་གསར་ཁང་གི་ལྷན་ཚོགས་དང་དེ་ཚོ་མང་ཆེ་ལྷན་ཚོགས་རེད་དེ་ཤག་ད་ནང་བཞིན་Australia Associated Press་རེད། ཨོ་སི་ཀྲི་ལི་ཡ་གི་གསར་འགྱུར་ལྷན་ཚོགས། ད་ནང་བཞིན་Press Associate PA Media UK དབྱིན་ཇི་ལུང་པ་རེད་བ། Kyodo News Japan། ཨ་ནི་Yonhap News Agency ལྷོ་ཀོ་རི་ཡ། Central News Agency Taiwan། Press Trust of India རྒྱ་གར་དབུས་ཀྱི་གསར་ཁང་ཚང་མའི་གི་ལས་ཁུངས་ནས། ད་ནང་བཞིན་United News of India རེད་བ། Bloomberg News། ད་ལྟ་འདི་དངོས་གནས་དཔལ་འབྱོར་དང་འབྲེལ་བའི་ཐོག་ནས་གསར་འགྱུར་བཀོད་བསྡད་མཁན་ཆགས་བསྡད་ཡོད་དེ། ཁ་སང་ཡིན་ན་ཁོ་རང་ཚོ་དེའི་ནང་འདི་བཀོད་པའི་གནས་ཚུལ་ཅིག་རེད་དེ་ཤག་ད་ཨ་རི་ནས་མར་བརྩིས་པ་ཡིན་ན་CNN། The New York Times། The Wall Street Journal། The Washington Post། AM New York། ཨ་ནི་New York Post། ད་New York Post དེ་ཕལ་ཆེར་གསར་འགྱུར་དང་ཤོས་བཀོད་མཁན་དེ་ཆགས་བསྡད་ཀྱི་ཡོད་པ་རེད། ཁོ་རང་ཚོ་གི་གསར་འགྱུར་དང་ཤོས་བཀོད་ཡོང་དུས་ད་གང་ལྟར་མི་གཅིག་ཕ་གིར་སླེབས་བྱས་རང་ལུས་མེར་སྲེག་བཏང་བྱས་ལ་མེ་མཆོད་བཏང་ཡོང་དུས། ད་ཁོ་རང་ཚོ་གི་ཁ་ལོ་བྲིས་སྟངས་དེ་མི་ཡི་སྨྱོན་པ་ལབ་དགོས་རེད། མི་སེམས་ཁམས་བདེ་བོ་མེད་མཁན་ཅིག་གིས་དེ་འདྲས་བྱས་བཞག་ནས་བྲིས་པ་རེད། ནི་ང་རང་ཚོ་གི་ལམ་སང་བོད་པའི་གི་མི་དང་ད་ཅིག་བོད་དོན་དང་འབྲེལ་བ་ཡོད་མཁན་མང་པོ་ཅིག་གིས་གསལ་བཤད་རིམ་པ་བྱས་པའི་ཐོག་ནས་ཁོ་རང་ཚོ་གི་ལམ་སང་འགོ་བརྗོད་དེ་ནས་འགྱུར་བ་བཏང་ཐུབ་པ་དེ་འདྲས་ཀྱི་གནས་ཚུལ་བྱུང་བ་རེད། ད་ནང་བཞིན་ང་རང་འབྲེལ་ཡོད་མི་དེ་འདྲས་ཀྱིས་ནི་ཁོ་རང་གི་ཨི་མེལ་བཏང་རྒྱུ་བྱུང་ཟེར་ནས་ང་ལ་འབྲེལ་བ་དེ་འདྲས་བྱས་སོང་། བྱས་ཙང་གི་དེ་འདྲས་ཀྱི་གནས་ཚུལ་ཅིག་རེད་དེ་ཤག་ད་ནང་བཞིན་New York Daily News། ABC News། NBC News། CBS News། ད་འདི་ཚང་མ་ཨ་རི་གི་ཆགས་བསྡད་ཡོད། Fox གསར་ཁང་རེད་བ། National Public Radio། Times Magazine། ད་Times Magazine གི་དུས་དེབ་ཀྱི་ངོ་བརྗོད་ལ་སླེབས་པ་ཡིན་ན་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། བྱས་ཙང་གི་ད་ད་ལྟའི་ཨ་རི་ལ་ཡོད་བསྡད་པའི་ང་རང་ཚོ་བོད་དོན་ལས་འགུལ་ཁང་དང་བོད་ཀྱི་གཞོན་ནུ་དང་ནི་ཅིག་བོད་རང་སློབ་ཕྲུག་ཚོགས་པ་གི་Times Magazine གི་མདུན་དེབ་ཡ་རེད་བ། མདུན་ཤོག་གི་ངོ་ཤོག་ལ་འོ་ད་པར་གྱི་ཁོང་ཚོ་ལ་ནི་ཀ་བར་ལབ་འདུག་བ། ད་ངོ་ཤོག་ལ་སླེབས་ཐུབ་ཡ་གི་འབད་བརྩོན་དེ་བྱས་ཐུབ་པ་ཡིན་ན་ཡང་དཔེ་མི་སྲིད་ཀྱི་ཡག་པོ་ཡོད་བསྡད་པའི་གནས་ཚུལ་ཅིག་རེད། ད་གང་ལྟར་ང་ཚོ་ཆེད་འབད་བྱས་ཐུབ་དགོས་ཡོད་རེད་བ། དེ་གཅིག་རེད། ད་ནང་བཞིན་Newsweek ལབ་འདུག་ད་Daily Beast། Politico། The Huffington Post། CBC News Canada། The Global and Mail Canada། The Toronto Star Canada། ད་འདི་ཚོ་ཚང་མའི་ནང་སླེབས་ཡོད་པ་ལྟར་ཁྱེད་རང་ཚོ་ནིའུ་སི་གཉིས་གསར་ཁང་ཐོན་འདི་ག་དེ་ཚང་མ་ཞིབ་འཇུག་བྱས་ད་ར། BBC News དབྱིན་ཇི་ལུང་པ་རེད། ད་ནི་The Guardian དབྱིན་ཇི། The Times དབྱིན་ཇི། The Independent དབྱིན་ཇི། The Daily Telegraph དབྱིན་ཇི་ལུང་པ་རེད། ད་ནི་Sky News དབྱིན་ཇི་ལུང་པ། ཨ་ནི་Deutsche Welle ལབ་འདུག་ད་དེ་ཇར་མ་ནི། ཨ་ནི་Der Spiegel ལབ་འདུག་ཇར་མ་ནི། Le Monde France། Le Figaro France། France་24། Corriere della Sera Italy། La Repubblica Italy། El País Spain། El Mundo Spain། Neue Zürcher Zeitung ལབ་འདུག་ད་གང་ལྟར་Switzerland། Modern Diplomacy། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་གསར་ཁང་ཆགས་བསྡད་ཡོད་པ་འདྲ། དེ་ནི་ད་ང་ཚོ་ཨེ་ཤི་ཡ་དང་དེའི་ངོས་ཕྱོགས་ནས་རྒྱ་གར་ནས་བྱས་པ་ན་The Times of India། The Hindu། The India Express། Hindustan Times། News18། Firstpost། NewsX། NDTV། India Today། The Print། WION། The Wire India། The Statesman། Deccan Herald། ད་ནང་བཞིན་Dawn གསར་ཁང་ད་དེ་པ་ཀི་སི་ཐན་གྱི་གསར་ཁང་ཆགས་བསྡད་ཡོད། པ་ཀི་སི་ཐན་དེ་རྒྱ་མི་གི་ད་ཡོད་ན་མེད་ན་ཆགས་བསྡད་ཀྱི་ཡོད་པ་རེད་དེ། པ་ཀི་སི་ཐན་གྱི་ཁ་སང་རོའི་ཊར་གྱི་བརྒྱུད་ནས་བྱས་ནས་ཁོ་རང་ཚོས་བཀོད་བཞག་པ་དེ་འདྲ་ཅིག་རེད་ཤག་ད་ནང་བཞིན་དེ་Dawn གསར་ཁང་ད་ག་རང་ཤྲི་ལང་ཀ་ལ་འདུག་ཁོ་རང་ཚོ་གིས་བཀོད་པའི་གནས་ཚུལ་ཅིག་རེད་ཤག་ད་Daily Star བང་ལ་དེཤ། བང་ལ་དེཤ་གི་གསར་ཁང་ནང་བཀོད་བཞག་པ་དེ་འདྲ་ཅིག་རེད། བལ་ཡུལ་གྱི་Kathmandu Post ནང་ལོགས་ལ་སླེབས་ཡོད་པ་འདྲ། ཨ་ནི་ད་ལྟའི་ཨ་ཧྥེ་རི་ཁའི་ངོས་ཕྱོགས་ལ་ད་ད་ལྟའི་གནས་ཚུལ་དེ་ཨ་ཧྥེ་རི་ཁའི་ངོས་ཕྱོགས་ལ་སླེབས་ཡོད་རེད། བྱས་ཙང་Independent Online ལབ་རེད། ད་News24། The Citizen། The Mail Guardian། The Star། Business Day། Sunday Times ལྷོ་ཨ་ཧྥེ་རི་ཁ། Daily Maverick། The Premium Times Nigeria། The Nation Kenya། ད་ལྟའི་ལྷོ་ཨ་མེ་རི་ཁ་གི་གསར་ཁང་དེ་འདྲའི་ནང་འདུག་གང་ལྟར་ཨར་ཇེན་ཊི་ན། བྷར་ཛིལ། མེག་སི་ཀོ་དེ་ཚོ་ཚང་མ་ནང་འདུག་ད་ལྟ་འདི་ངས་འདི་ནང་སླེབས་མ་སོང་རེད་བ། ངས་ཁ་སང་ངས་འདི་ཞིབ་འཇུག་བྱས་ཏེ་འདི་ཚང་མ་བཅས་ཐོན་སོང་། ད་ལྟ་ཨེ་ཤི་ཡ་གི་ད་ཕར་ཤར་ངོས་ཕྱོགས་ནས་ཕར་བྱས་པ་ཡིན་ན། ཨ་ནི་South China Morning Post ད་ཧོང་ཀོང་གི་གསར་ཁང་ཆགས་བསྡད་ཀྱི་ཡོད་པ་རེད། ད་ནང་བཞིན་Taipei Times། The Japan Times། Asahi Shimbun Japan། The Straits Times། ད་སིང་ག་པུར་གྱི་གསར་ཁང་ཅིག་རེད་དེ། དེ་སིང་ག་པུར་གསར་ཁང་དེ་ད་ལྟ་ཀོམ་བོ་ཌི་ཡ་དང་ཧྥི་ལི་པིན་སི་དེ་ཚོ་ལ་འདི་ནང་སླེབས་ཀྱི་འདུག་ད་ནང་བཞིན་CNN། CNA ལབ་འདུག་Channel News Asia སིང་ག་པུར། ཨ་ནི་Sydney Morning Herald ཨོ་སི་ཀྲི་ལི་ཡ་བྱས། ཨ་ནི་ད་ལྟའི་The Age ལབ་འདུག་ཨོ་སི་ཀྲི་ལི་ཡ། ABC News ཨོ་སི་ཀྲི་ལི་ཡ། New Zealand Herald ལབ་ནིའུ་ཛི་ལན་གྱི་གསར་ཁང་རེད། ཨ་ནི་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ད་དེ་འདྲ་ཚང་མས་ཀྱིས་བཀོད་པའི་གནས་ཚུལ་བཅས་རེད། ད་འདི་ཚོ་དབྱིན་ཇི་འདི་ཚོ་གསར་ཁང་འདི་ཚོ་མང་ཆེ་དབྱིན་ཇི་ཡིན་བསྡད་པ། ད་ཡང་ས་ཆ་ཁ་ཤས་ད་སོ་སོའི་ལུང་པའི་གི་སྐད་ཐོག་ནས། ད་ནང་བཞིན་ད་རྒྱ་གར་ནང་ཡིན་ན་ཅིག་མངའ་སྡེ་རེ་རེར་སྐད་འདྲ་མི་འདྲ་མང་པོ་ཡོད་པ་རེད། ད་འདི་ཚོ་རེད། ད་ནང་བཞིན་ཡང་ལུང་པ་ཆུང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 ་སྐད་འདྲ་མི་འདྲ་མང་པོ་ཡོད་ངེས། ད་གང་ལྟར་ཚང་མའི་ནང་ལོགས་སླེབས་ཐུབ་བྱས། ད་ལྟའི་གནས་ཚུལ་དེ་ང་ཚོའི་གི་ད་ཅིག་མུ་མཐུད་ནས་རྒྱུན་སྐྱོང་བྱས་བྱས་དེ་སྒང་ལ་གོ་སྐབས་ཅིག་ཟིན་ཐུབ་པ་ཡིན་ན། གནས་ཚུལ་དེ་འཛམ་བུ་གླིང་གི་ད་མི་རིགས་དཀར་པོ་ནག་པོ་སེར་པོ་ལྗང་ཁུ་ད་ག་པར་ལ་མེད་ན་ཚང་མ་ལ་སྙོབ་ཡོད་རེད། ད་གང་ལྟར་ང་ཚོ་གི་སུ་ལ་བཤད་ན་ཡང་ག་ལ་གང་འཚམ་ཅིག་གི་ད་ག་ལོར་འཛམ་བུ་གླིང་གི་མི་འབོར་གྱི་ཆ་ནས་བྱས་པ་བྱས་ན་བརྒྱ་ཆ་50 60་གི་གནས་ཚུལ་དེ་ད་ཤེས་རྟོགས་བྱུང་ཡོད་པ་དེ་འདྲའི་གི་གནས་ཚུལ་ཞིག་ཆགས་ཐུབ་ཡོད་རེད། ད་འདི་ང་ཚོ་གི་བེད་སྤྱོད་བཏང་ནས་ལབ་དགོས་རེད་པས། གོ་སྐབས་ཟིན་བྱས་ད་དུང་ཡིན་ན་ཡང་ཤུགས་ཆེ་རུ་བཏང་ཡ་དང་ཁྱབ་སྤེལ་ཤུགས་ཆེ་རུ་བཏང་ཡ་གི་ལས་ཀ་དེ་ད་ང་ཚོའི་དེ་རིང་ངས་འདུག་ནིའུ་ཡོག་གི་ད་ད་ལྟའི་ཕ་གིའི་ཁོ་རང་གི་ད་སྐུ་ཕུང་མཐའ་མའི་ཞུགས་འབུལ་དང་འབྲེལ་བའི་ཐོག་ནས་མཛད་སྒོ་ལབ་དགོས་རེད་པས། མཆོད་འབུལ་སྨོན་ལམ་སྐབས་སུ་ཡིན་ནའི་ད་ལྟའི་ང་རང་ཚོ་གི་འཇིགས་མེད་ཨུ་རྒྱན་ལགས་ཀྱི་བཀའ་མོལ་འདི་ཚོ་ཆ་ཚང་བཅས་ཉན་པའི་ཁོ་རང་བཤུམ་བཤུམ་གནང་གི་འདུག་ད་ནང་བཞིན་ང་རང་ཚོ་གི་དོན་གཅོད་སྐུ་མདུན་ཡ་སྙན་སེང་ཞུས་པའི་ཐོག་ནས་ནི་སྐུ་མདུན་གྱིས་འདི་ནང་ཐུགས་སྨོན་རྒྱ་ཆེན་པོ་གནང་སོང་ལབ་བྱས་སྐུ་སྒེར་གྱི་ཡང་དུ་རྒྱ་ལན་བཏང་པ་དེ་འདྲའི་གི་སྙན་སེང་ཞུས་སོང་། ད་ནང་བཞིན་བོད་དོན་ལས་འགུལ་ཁང་གི་སྤྱི་ཁྱབ་བསྟན་ཆོས་རྒྱ་མཚོ་ལགས་རེད། ད་ནང་བཞིན་བོད་ཀྱི་སྤྱི་འཐུས་ཀྱི་སྐུ་ཚབ་བྱང་ཨ་རིའི་གི་སྤྱི་འཐུས་གཉིས་མཉམ་ཞུགས་ཀྱི་ཐོག་ནས་ད་ལྟའི་ད་བོད་དོན་ལས་འགུལ་མང་རུ་སྤེལ་གྱི་ཡིན། ད་ཤུགས་ཆེ་རུ་སྤེལ་གྱི་ཡིན་ཟེར། ད་ནང་བཞིན་ཕྱི་ཟླ་9་པའི་གྲོས་ཚོགས་ནང་ལ་ཁོ་རང་ཚོ་འདི་སྒང་ལ་ཤུགས་རྒྱབ་ཀྱི་ཡིན་གསུངས་སོང་། དངོས་གནས་འདི་ཚང་མ་ཡང་ང་ཚོ་ད་ཁ་ལོར་གཏམ་བཟང་རེད། ད་ནང་བཞིན་དཔལ་ལྡན་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱིས་ན་འདི་རྒྱུན་སྐྱོང་བྱས་ཏེ་གལ་ཆེན་པོ་ཡིན་པ་དང་། ཁོ་རང་གི་བཀའ་མོལ་གྱི་ནང་དོན་འདི་ཚོ་ཅིག་སྙིང་ལ་བཅངས་དགོས་དེ་འདྲའི་གི་བཀའ་མོལ་གནང་སོང་། བྱས་ཙང་གི་ད་ཚང་མས་ང་ཚོས་ཁ་ལོ་མི་རེ་རེ་གིས་བཤད་བཞག་ཆོག་སྐད་ཆ་དེ་ཚང་མ་སོ་སོ་གི་སུ་ལ་སྣང་བ་འགྲོ་གི་འདི་གི་ག་རེ་བཤད་སོང་དེ་ཉན་བྱས། ཨ་ནི་གཞི་རྩ་དེ་མ་གི་རང་བཙན་བློ་དགའ་ལགས་ཁོ་རང་གི་ད་ཁ་འཆམ་གི་སྐད་ཆ་དེ་ཡ་ནི་ཁ་ལོར་མ་རྩ་བཞག་བྱས། ཨ་ནི་སོ་སོ་གི་འདི་ནང་ལོགས་ད་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ཚིག་རེ་གཉིས་རེ་གསུམ་རེ་ག་ཚད་བདག་པོ་རྒྱབ་ཐུབ་ཀྱི་འདུག་ཨ་ནི་སོ་སོ་གི་འདི་བདག་པོ་རྒྱབ་བྱས། ཨ་ནི་ང་ཚོའི་ལས་འགུལ་སྤེལ་གོ་སྐབས་ཟིན་རེད་བ། ཨ་ནི་ཅིག་ཁོ་རང་གིས་ད་སྐུ་ལུས་མེ་མཆོད་ཕུལ་ཚར་བ་དེ་ཚར་བ་རེད་དེ། དེ་རིང་མཆོད་འབུལ་སྨོན་ལམ་བྱས་བྱས། ཨ་ནི་སང་ཉིན་ནས་སྒོ་རྒྱག་ཡ་མ་ཡིན་པ། ད་ང་ཚོ་གིས་མུ་མཐུད་ནས་རེད་བ། ང་ཚོ་གིས་རང་ལུས་མེར་སྲེག་བཏང་ཐུབ་ས་རེད་མ་རེད་དེ་སོ་སོ་སོས་དྲིས་ན་ཧ་གོ་གི་རེད་བ། ནས་དེ་ལས་ཆུང་ང་ངས་ག་རེ་བྱེད་ཐུབ་ས་རེད། དེ་ལས་ཉུང་ང་ག་རེ་བྱེད་ཐུབ་ས་རེད། རེད་བ། དེ་ང་རང་ཚོ་གི་དམ་བཅའ་འགྲོ་མ་སོང་ན་རེད། ཁས་ལེན་འགྲོ་མ་སོང་ན་བྱས་བྱས་ལས་འགུལ་ནང་ལོགས་ལ་ཞུགས་ཡས་རེད། ཨ་ནི་སོ་སོ་སོ་གི་རྒྱུན་ལྡན་གྱི་ནམ་ཞག་རྒྱུན་དུ་རེད་བ། སོ་སོ་ག་པར་འགྲོ་བ་ཡིན་ན་ག་པར་བསྡད་པ་ཡིན་ན་ག་རེ་བྱས་པ་ཡིན་ན་དེ་ནང་ལོགས་ཡ་ཨ་ནི་ལག་བསྟར་བྱེད་ཐུབ་ཡས་ཀྱི་ཁ་ཆེམས་ཚིག་རེ་རེ་ང་ཚོའི་ཨམ་པ་ནང་ལ་བདག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་དེ་རིང་གི་གསར་འགྱུར་གྱི་ད་ནི་ང་ཚོའི་ད་ཁ་ལོར་ལབ་དགོས་རེད་པས། ཅིག་ད་ངེད་ཀྱི་ད་ལྟའི་རང་བཙན་བློ་དགའ་ལགས་ཀྱི་བློས་བཏང་དང་འབྲེལ་བའི་ཐོག་ནས་ཁོ་རང་གི་ད་ལྟའི་ད་བོད་རྒྱ་ཆེ་མི་མང་ལབ་དགོས་རེད་པས། གཞིས་ལུས་བོད་རིགས་སྤུན་ཟླ་ལ་བཞག་བཞག་པའི་ཁ་ཆེམས་འདི་དང་འབྲེལ་བའི་ཐོག་ནས་གལ་ཆེ་ཤོས་འདི་ད་ད་ག་རང་མཐོང་གི་འདུག་ང་ཚིག་རེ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 ་ངས་འགྲེལ་བཤད་རྒྱག་གི་མིན་ཟེར། ད་ཅི་གང་ལ་ཞུས་པ་ཡིན། ད་ག་རང་ཡིན། བྱས་ཙང་ཁྱེད་རྣམ་པ་ཚང་མ་ཨ་ནི་ད་ང་ལས་ཡག་ག་རྐྱང་རྐྱང་ཡིན་པ་ཡིན་ཙང་། དེ་འདྲ་ཅིག་ལག་བསྟར་བྱེད་ཡ་དང་འབད་བརྩོན་གནང་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་ཡོད། ཐུགས་རྗེ་གནང་། དེ་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ལས་འགུལ་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་དེ་མ་ཐག་ཏུ་ཡིན་ན་རེད་དེ་ཕྱི་ཉིན་ཡིན་ན་རེད། གང་ལྟར་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ནས་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བྷི་ཡོ་ལ་ཁ་པར་བརྒྱབ་བྱས། ཨ་རི་དང་རྒྱ་ནག་གཉིས་མཐུན་འབྲེལ་དགོས་པ་དང་། ཨ་རི་དང་རྒྱ་ནག་གཉིས་ཀྱི་བར་ཡ་རྙོག་དྲ་ནི་བར་ཆད་གང་ཉུང་ཉུང་བཟོ་དགོས་ཡ། ཨ་ནི་རྒྱལ་ཁབ་གཉིས་ཀྱི་བར་ཡ་མཐུན་འབྲེལ་གྱི་ཨ་ནི་འབྲེལ་བ་དེ་ཤུགས་ཆེ་རུ་གཏང་དགོས་ཡ་དེ་འདྲའི་གི་ལས་ཀ་བྱེད་དགོས་ཀྱི་རེད། གང་ལྟར་ང་ཚོ་གཉིས་ཀྱི་བར་ཡ་ཕྱོགས་གཉིས་ཀ་གི་གཅིག་མཚུངས་ཀྱི་གུས་བརྩི་ཨ་ནི་ཁེ་ཕན་ཨ་ནི་ད་ནང་བཞིན་ཅིག་མཐའ་མའི་དམིགས་ཡུལ་སྒྲུབ་ཡ་ལ་མཉམ་རུབ་དང་མཉམ་གནས་ཀྱི་ཐོག་ནས་སྲིད་ཇུས་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེའི་མཉམ་དུ་ནི་ང་རང་གཉིས་ཀྱི་མཐུན་འབྲེལ་དང་འབྲེལ་བའི་ཐོག་ནས་བཟང་ཕྱོགས་ཀྱི་ལས་ཀ་དེ་རིང་དུ་གཏང་དགོས་ཡ་དང་། ཨ་ནི་དཀའ་ངལ་གྱི་རིགས་དེ་ཉུང་རུ་གཏང་དགོས་ཡ། ད་གང་ལྟར་ཐོ་གཞུང་འགྲོ་བྱས་ན་ཐོ་གཞུང་རིང་རུ་གཏང་ཡ་དང་ཉུང་རུ་གཏང་ཡ་ག་ལ་སྐད་ཆ་བཤད་ཡོད་པ། ད་ནང་བཞིན་གནད་འགག་དང་ཉེན་ཁ་ཡོད་པའི་གནས་ཚུལ་ཚང་མ་ང་རང་གཉིས་ཀྱིས་འགན་གཅིག་མཚུངས་འཁྱེར་དགོས་ཀྱི་རེད་ལབ་ནས། ད་གང་ལྟར་ བློ་དགའ་རང་བཙན་ལགས་ཀྱིས་ད་ལྟའི་སྐུ་ལུས་མེ་མཆོད་ཕུལ་བ་དང་འབྲེལ་བའི་ཐོག་ནས་ཨ་རི་གི་བསྒྲགས་གཏམ་ག་རེ་སྤེལ་ཡོང་བསམ་བྱས་དངངས་སྐྲག་གི་ཐོག་ནས་སྔ་ས་ནས་ཁ་པར་བརྒྱབ་བྱས་བཤད་ཡོད་པ་དེ་ཐག་ཆོད་རེད་དེ་ཤག་དེ་ནི་རྒྱ་མི་སྤྱང་པོ་ཡོད་པ་ཡིན་ཙང་སྐོར་ཡ་དེ་ཐའེ་ཝན་གྱི་སྒང་ལ་སྐོར་བྱས་གང་ལྟར་བཤད། ག་རེ་ཅིག་ང་ཚོའི་གཏམ་དཔེ་བརྗོད་རོགས། ཨ་མ་ལ་བཤད་གོ་བ་མནའ་མ་ལ་བཏང་ལབ་པ་ནང་བཞིན་ཐའེ་ཝན་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ནི་ཁྱེད་ཚོའི་གི་དེའི་གི་ཐོག་ལ་ལག་པ་འཆང་སྟངས་ག་འདྲས་བྱེད་ཀྱི་ཡིན་མིན་དེ་སྒང་ལ་དམིགས་བསལ་གྱི་འགན་འཁྱེར་དགོས་ཀྱི་རེད་ཟེར་ནས་བཤད་ཡོད་དུས། ད་གང་ལྟར་ད་ལྟའི་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེ་མཆོད་ཕུལ་བ་དེའི་གི་གནོན་ཤུགས་དེ་ཁོ་ཚོ་ཐད་ཀར་མ་བཤད་པ་ཡིན་ན་གང་ལྟར་ཟུར་ནས་བཤད་ཡོད་པའི་གནས་ཚུལ་ཅིག་ད་ལྟའི་ཆགས་བསྡད་ཀྱི་འདུག་ད་ངའི་བློ་ས་དེ་ད་ལྟ་རྒྱ་ནག་གི་CCTV གསར་ཁང་གི་ད་ལྟ་བཀོད་བཞག་པའི་གནས་ཚུལ་ཅིག་ནི་ད་ལྟའི་མར་ཐོག་ནས་དུས་སུ་པར་བཤུས་བརྒྱབ་པ་ཡིན། དེ་ནས་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ད་ལྟའི་གསར་ཁང་གི་ད་ཉིན་ལྟར་གསར་འགོད་ཀྱི་དེ་ལན་འདེབས་བྱས་པའི་སྐབས་སུ་ཨ་ནི་ཕ་གི་གསར་འགོད་པའི་དྲི་བའི་ནང་ལོགས་ཡ་ད་ཁ་སང་དུ་ཨ་རི་གི་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ཡ་ཨ་ནི་བོད་མི་གཅིག་གིས་རང་ལུས་མེར་སྲེག་བཏང་གནང་སོང་། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཁྱེད་རང་ལ་ག་རེ་བཤད་ཡོད་ཟེར་བཤད་ཡོང་དུས་ཁོ་རང་གིས་མགོ་ལ་ག་རེ་བྱས་སོང་ལབ་དུས་རྐུབ་ལ་ལུག་གིས་བརྡུངས་སོང་ལབ་པ་ནང་བཞིན་བོད་དེ་རྒྱ་མིའི་ཆ་ཤས་རེད། སྔར་ནས་རེད་ད་ལྟ་ཡང་རེད་ཟེར་བ། བྱས་ཙང་གི་དེའི་གི་ཐོག་ལ་འགྱུར་བ་གང་ཡང་ཡོད་མ་རེད། ང་ཚོའི་རྒྱ་ནག་གི་ཡིད་ཆེས་བྱས་ལ་ད་ལྟའི་རྒྱལ་ཁབ་སུ་ལ་འབྲེལ་བ་ཆགས་འདོད་ན་ཁོ་རང་ཚོ་གི་ནི་རྒྱལ་ཁབ་ཀྱི་རྒྱལ་ནང་གི་ཁྲིམས་གཞི་བཟུང་བྱས་བྱས་ལག་བསྟར་བྱས་ཀྱི་ཐོག་ལ་རེ་བ་རྒྱག་གི་ཡོད། དེ་ཁྲིམས་ལག་བསྟར་བྱས་ཀྱི་ནི་དཀའ་ངལ་གང་ཡང་ཡོད་མ་རེད། བྱས་ཙང་གི་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ལ་རེད། འདི་ཨ་རི་གི་ཁྲིམས་ལ་འགལ་བཞག་པའི་གནས་ཚུལ་གང་ཡང་ཆགས་མེད་པ་ཡིན་ཙང་། རྒྱ་མི་གཅིག་གིས་ཨ་རི་གི་ཐོག་ལ་ཁྲིམས་འགལ་བྱས་ཡོད་པ་ཡིན་ན་ཨ་རི་གི་ཁྲིམས་གཞི་བཟུང་བྱས་ནས་ཁྱེད་རང་ཚོ་གི་ཉེས་པ་ག་རེ་བཏང་ན་བཏང་ལས་ཆོག་རེད། ད་འདི་ཆགས་བསྡད་ཀྱི་ཡོད་པ་རེད། དེ་མ་ཟད་ནི་ཁོ་རང་གི་ད་ད་ལྟའི་བཤད་ལ་ད་ལྟའི་བོད་ཀྱི་ཚིག་ཊི་བེཊ་ལབ་དེ་གི་ཚབ་ལ་ཨ་ནི་ཤིས་ཙང་ལབ་ཚིག་དེ་ད་མང་པོ་བེད་སྤྱོད་བཏང་བསྡད་ཀྱི་ཡོད་པ། བྱས་ཙང་གི་ང་རང་ཚོ་ནམ་རྒྱུན་ད་ག་དུས་ཡིན་ན་ཅིག་ཟ་ཁང་ཚོང་ཁང་ལས་ཀ་ག་རེ་བྱེད་ཀྱི་ཡོད་ན་མདུན་དང་རྒྱབ་ལ་ཊི་བེཊ་ལབ་དེ་རྒྱབ་ཐུབ་ཡ་དེ་ལབ་ར་རྒྱབ་རྒྱབ་ཡ་གི་འབད་བརྩོན་བྱས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་རེད། གང་ལྟར་སོ་སོའི་གི་མིང་ཡིན་ན་རེད། སོ་སོའི་གི་ལས་འགུལ་ག་རེ་ཡིན་ན་དེའི་འོག་ལ་ཊི་བེཊ་ལབ་དེ་སྤེལ་འདུག་པས་ན་མ་གཏོགས་ཕ་གིའི་རྒྱལ་ཁབ་ཆེན་པོ་ཅིག་གིས་བོད་མེད་པ་བཟོས་ཡོང་དུས་ང་ཚོས་ཉུང་ཉུང་ཅིག་གིས་ད་བོད་ཡོད་པ་བཟོས་ཏེ་ལས་འགུལ་དེ་འདྲ་འདྲ་ཅིག་སྒང་སྤེལ་དགོས་ཀྱི་ཡོད་པ་རེད། དེ་དང་གཅིག་བྱས་དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟའི་ཚོགས་གཙོ་གིས་ནི་དེ་ལ་ནི་འདུག་ཟེར་གནས་ཚུལ་བྱུང་བ་དེ་ཡ་བློ་ཕམ་ཡོད་ཟེར་ལ་ནི་ཁོ་རང་ཚོ་གི་ད་ལྟའི་སི་ཊེ་ཊི་མེན་ཊི་ལབ་ར་ད་ག་འདྲ་ཚིགས་བཅད་བཞག་ཡོད་པ་དང་། ཨ་ནི་ཨ་རིའི་ནིའུ་ཡོག་ད་ལྟའི་རྫོང་དཔོན་ཛོ་ཧར་མན་དཱ་ནི་གིས་ནི་ཡང་དེ་དང་འབྲེལ་བའི་ཐོག་ནས་ཁོ་རང་དངོས་གནས་བློ་འཚབ་ཡོད་པའི་ཡང་ཚིགས་བཅད་བཞག་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་གང་ལྟར་སི་ཊེ་ཊི་མེན་ཊི་སྤྲད་པའི་གནས་ཚུལ་བྱུང་བ་རེད། ད་འདི་དང་འདི་འབྲེལ་བའི་ཐོག་ནས་ཡང་ང་རང་ཚོ་དེ་འདྲའི་སྤྲད་ཡོད་མཁན་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། ང་ད་གང་ལྟར་ཚང་མ་ལ་བསྔོ་ཡ་བྱུང་མ་སོང་སྟེ། གང་ལྟར་ཁོ་རང་གི་ད་ལྟའི་ལས་འགུལ་འདི་དང་འབྲེལ་བའི་ཐོག་ནས་ང་རང་ཚོ་གི་ད་བོད་མིའི་སྒྲིག་འཛུགས་བོད་གཞུང་རེད། ད་ནང་བཞིན་ད་ལྟའི་ནིའུ་ཡོག་ལ་དེ་རིང་དུ་ད་སྐུ་ཕུང་ཞུགས་འབུལ་སྐབས་སུ་ཡིན་ན་ཚོགས་པ་ཁག་ཚང་མ། སྐྱིད་སྡུག་ཁག་ཚང་མ། ཨ་ནི་ཅིག་སྲིད་ཟུར། ཨ་ནི་ད་ནང་བཞིན་དོན་གཅོད། རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་པ་ད་གང་ལྟར་ཚང་མ་སྡིངས་ཆ་གཅིག་སྒང་ལ་འཛོམས་ཐུབ་ཡ་གི་གནས་ཚུལ་ཅིག་བྱུང་ཡོང་དུས་ཡང་ཅིག་སྐྱོ་སྣང་ཆེན་པོ་རེད་དེ། ཡང་དེ་འདྲའི་ཅིག་ཚང་མ་དུས་ཚོད་གཅིག་སྒང་ལ་སྡིངས་ཆ་གཅིག་གི་སྒང་ལ་མཇལ་ཡོང་དུས་ཡང་ཅིག་དགའ་ཡི་དགའ་པོ་འདྲ་བོ་ཅིག་གི་བྱུང་སོང་ནས་ཚང་མ་འདུག་སླེབས་ཡོང་དང་དཔེ་ཡག་པོ་བྱུང་ཤག་བསམ་ཡ་འགྲོ་ཤག་ད་ང་ཚོ་བལ་ཡུལ་ལ་ཡིན་ན་ད་དེ་རིང་འདུག་ས་འཁྲུངས་སྐར་སྲུང་བརྩི་ཞུས་པ་རེད། གཞུང་འབྲེལ་གྱི་ནི་སོ་སོ་ཡིན་ན་དེ་ལ་དངོས་སུ་བཅར་བ་ཡིན། རྩ་བའི་ཚོགས་པ་སྐྱིད་སྡུག་ཁག་མང་པོ་གིས་ཡར་བཏང་མར་བཏང་ཕར་ཤོག་ཚུར་ཤོག་ལབ་མཁན་འདུག་དེ་ནི་བོད་གཞུང་གི་མཛད་སྒོ་དེ་རྩ་ཆེ་བརྩི་དགོས་རེད་བསམ། སོ་སོ་གིས་ད་ཕ་གི་ཕྱིན་བྱས་འདུག་ཕྱིན་པ་དེའི་སྐབས་སུ་ཡིན་ན་ང་རང་ཚོའི་བློ་དགའ་རང་བཙན་ལགས་དང་འབྲེལ་བའི་ཐོག་ནས་མྱ་ངན་གུས་འདུད་སྐར་མ་གཅིག་གནང་ཡ་རེད། དེ་འདྲ་གི་ལས་ཀ་ཡང་བྱས་སོང་། དངོས་གནས་དཔེ་མི་སྲིད་ཀྱི་ཡག་པོ་འདྲ་བོ་ཅིག་རེད་སོང་བསམ་གྱི་ཡོད། བལ་ཡུལ་ལ་ཡིན་ན་འཁྲུངས་སྐར་དེ་ཞོགས་པ་ཆུ་ཚོད་7་དང་སྐར་མ་40་ནས་འགོ་བཙུགས་ཆུ་ཚོད་11་བར་དུ་ཕལ་ཆེར་དགོངས་པ་སྤྲད་ཡོད་ས་རེད། ད་གང་ལྟར་ང་ཚོས་ཚ་ལ་མ་ཚ་ལ་འགྲོ་ཆོག་ལ་སྒོ་བརྒྱབ་དགོས་ཡ་བྱུང་སོང་། དེ་ནས་གང་ལྟར་ཉེན་རྟོག་པས་ཀྱིས་ཡིན་ན་ང་ཚོ་ལ་ཅིག་ཁོ་རང་ཚོས་གསུང་ཡ་དེ་གསུང་ཡ་རེད་མ་གཏོགས་ཅིག་བཀག་ཡ་དང་གནས་སྐོར་ཡ་དང་ལས་ཀ་མང་པོ་བྱེད་རོགས་དེ་འདྲ་གང་ཡང་མེད་པའི་ཐོག་ནས་ད་གང་ལྟར་འཁྲུངས་སྐར་གཞུང་འབྲེལ་གྱི་སྲུང་བརྩི་བྱེད་ཐུབ་པ། འདི་ལ་ཞིག་གཞུང་ཚབ་ཁག་འདྲ་མིན་སྣ་ཚོགས་ཀྱིས་ད་གཞུང་ཚབ་པ་ཡིན་དགོས་ན་རེད། གང་ལྟར་སྐུ་ཚབ་བཏང་ཡིན་ན་རེད། མང་པོ་ཅིག་སླེབས་ཤག་ཨ་ནི་བོད་མི་ཡི་ག་ལ་གང་འཚམ་མང་པོ་ཅིག་འཛོམས་ཤག་ཡག་པོ་ཞེ་དྲག་བྱུང་སོང་ཟེར་ལན་ཞུ་ཡ་ཡིན།